ཧེ་ལོ། ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ངེད་ཀྱི་ད་མོར་ནིང་རུ་ཊིན་ཞོགས་པ་ག་རེ་ག་རེ་བྱེད་ཀྱི་ཡོད་པ་ག་འདྲ་རོགས་བྱེད་ཡོད་པ་ལས་བྱེད་ར་འདི་ཆགས་བསྡད་ཡོད། དགོན་པ་ཅིག་གི་ནང་ལ་བསྡད་ནས་དེ་ཡང་དེ་རིང་ག་རེ་ཞུས་པ་ཡིན་ན་དེ་རིང་གཟའ་ཟླ་བ་གུང་སེང་རེད། ཨ་ནི་གུང་སེང་གི་ཞོགས་པ་བྱེད་ར་འདི་ག་རེ་ག་རེ་བྱེད་ཀྱི་ཡོད་ལས་ཅིག་ནམ་རྒྱུན་ཅིག་ཆུ་ཚོད་5་པ་ཙམ་ལ་ཡར་ལངས་བྱས་བྱེད་ར། གུང་སེང་ཡིན་ན་ང་ད་ཕྱེད་ཀ་ཙམ་ཁ་ཅིག་ན་སློབ་གྲྭ་ལ་འགྲོ་དགོས་ཁེལ་ཡོད་མ་རེད་ར། ཡིན་ན་ཡང་ང་ཆེད་དུ་སློབ་གྲྭ་འགྲོ་བའི་ཉིན་མོ་དེ་དང་སློབ་གྲྭ་མ་འགྲོ་བའི་ཉིན་མོ་བྱེད་པ་ར་བཞིན་སློབ་གྲྭ་མ་འགྲོ་བའི་ཉིན་མོ་བྱེད་ར། གུང་སེང་ཉིན་མོ་དེ་ལ་ང་རང་སྒེར་གྱི་ལས་ཀ་ལས་འགྲོ་མང་རོ་ཆ་འགྲོ་འདུག་ར། དེ་གི་ཨ་ནི་ཅིག་ད་དེ་རིང་ཞོགས་པ་ག་རེ་ག་རེ་འགྲོ་ཅིག་བྱེད་ཀྱི་ཡོད་ལས་འགྲོ་ཞིག་དང་ཨ་ནི་ནམ་རྒྱུན་ནི་ག་འདྲ་འགྲོ་བྱེད་ཡོད་མེད་ལས་བྱེད་ར། ཅིག་ལྷན་རྒྱས་ཚོ་མཉམ་དུ་ལ་ཅིག་སྟོན་ན་བསམ་སོང་། ག་ཡིན་ཞུས་པ་ཡིན་ན་ཅིག་ཕལ་ཆེར་ངའི་བསམ་པ་ལ་ངའི་ག་ཞིག་བརྙན་ཐུང་འདི་ལྟ་མཁན་ཕྲུ་གུ་ཆུང་ཆུང་འགྲོ་ཡང་མང་པོ་ཡོད་རེད་བསམ་གི་འདུག་ར། ཨ་ནི་སོ་སོ་ཡིན་པ་ཡིན་ན་ཡང་དུས་ཚོད་འཕྲོ་བརླག་མ་བཏང་ནས་ཅིག་ག་ལབ་དགོས་རེད། ལས་ཀ་འགྲོ་ཅིག་བྱས་ཡིན་པ་ཡིན་ན་སློབ་སྦྱོང་བྱས་འགྲོ་ད་ཅིག་ཡོད་ར། དེ་ཚོ་ལ་དབྱིངས་ལས་འགྲོ་ཆེད་དུ་ལ་ཅིག་ཕན་གི་རེད་བསམ་སོང་། ལགས་སོ། ཨ་ནི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ད་ལྟ་ང་ཀོ་ཧྥི་བྷེ་ལེག་ཀོ་ཧྥི་རེད་ད་ར། ཨོ་ཁེ། བྷེ་ལེག་ཀོ་ཧྥི་ཅིག་འདི་ཀོ་ཧྥི་འདི་ཌེ་བིད་ཨོཕ་ལས་འདི་རེད། ཨ་ནི་དེ་རིང་སང་ཉིན་ག་ཅིག་བརྙན་ཐུང་ཅིག་གི་ཅིག་ཡར་མར་ཕྱོགས་སྒྲིག་ཆུང་ཆུང་ཞིག་ཡོད་ར། འདི་བྱེད་དེ་ཡོད། ཨ་ནི་ངེད་ཀྱི་གཤམ་ལ་ལྷན་རྒྱས་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ལགས་སོ། ལྷན་རྒྱས་ཚོ། ཨ་ནི་ང་ད་ལྟ་ཨེ་ཌིཊ་ཆུང་ཆུང་ཞིག་བྲིས་མཉམ་དུ་ཀོ་ཧྥི་འཐུང་བསྡད་ཡོད་ར། གལ་སྲིད་ལྷན་རྒྱས་ཚོ་གིས་ངེད་ཀྱི་ག་ནས་དེ་གའི་ཚང་མ་ཨེ་ཌིཊ་བྱེད་ཀྱི་ཡོད་བསམ་པ་ར་བྱས་ན་ཁེན་ཝ་ལ་ཨེབ་ཅིག་ཡོད་ར། ཁེན་ཝ་ལ་དེ་ནང་ལོགས་ལ་ལྷན་རྒྱས་ཚོ་གིས་ད་གྷ་ར་ཕིག་ཌི་ཛའི་ནིང་ཡང་ན་ཐམ་ནེལ་བཟོ་ཡ། པོ་སི་ཊར། བྷྲོ་ཤར། ཕ་ལའི་ཡར་ག་རེ་བཟོ་དགོས་བསམ་ན་ཚང་མ་ཕ་གིའི་སྒང་ལ་དཔེ་ལས་སླ་པོ་ཡོད་རེད། ཨ་ནི་འདི་ཧྥི་རི་དང་པྲོ་ཨེ་ཀའུན་ཊི་གཉིས་ཀ་ཡོད་རེད་བ། ང་ད་པྲོ་ཨེ་ཀའུན་ཊི་བེད་སྤྱོད་བྱེད་ཀྱི་ཡོད། ཡིན་ན་ཡང་ལྷན་རྒྱས་ཚོ་ཧྥི་རི་ཨེ་ཀའུན་ཊི་བེད་སྤྱོད་བྱེད་ན་ཡང་དཔེ་འདི་ནང་ལོགས་ལ་ཕི་ཅར་དཔེ་མང་པོ་ཡོད་རེད་བ། གལ་སྲིད་ཅིག་ཡུ་ཊུབ་བཟོ་མཁན་འགྲོ་དང་ཨིན་སི་ཊ་གྷ་རམ་ཐོག་ལ་ཨེག་ཊིབ་ཡོད་མཁན་འགྲོ་ཡིན་པ་ཡིན་ན་ཁེན་ཝ་དཔེ་ལས་སླ་པོ་དང་ཅིག་ང་ཚོའི་གི་གོ་ཊུ་ཨེབ་འདྲ་ཅིག་ཆགས་བསྡད་ཡོད་རེད། ལྷན་རྒྱས་ཚོ་ཅིག་གཟིགས་རོགས་བྱེད་ལབ་ཡིན་ར། གལ་སྲིད་དེ་གའི་ཚང་མ་ངེད་ཀྱི་ཅིག་ཡུ་ཊུབ་དང་དེ་གའི་བཟོ་ཡའི་ཆེད་དུ་བི་ཌི་ཡོ་བཟོ་ཡའི་ཆེད་དུ་ལ་ཨེབ་འདྲ་དང་ག་རེ་ག་རེ་བེད་སྤྱོད་སོཕ་ཝེར་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་པ་ཧ་གོ་འདོད་ཡོད་པ་ཡིན་ན་ངེད་ཀྱི་འདི་ངེད་ལ་བརྙན་ཐུང་ཞིག་བཟོས་ཡོད་ར། འདི་ནང་ལོགས་ལ་ངས་ཚང་མ་བཞག་ཡོད། ཌི་སི་ཀི་རིབ་ཤན་ནང་ལ་ངེད་ཀྱི་དེ་གའི་ལིང་བཞག་བཞག་ར། ལྷན་རྒྱས་ཚོ་ཡིས་དེ་ཅིག་གཟིགས་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་ཨེ་ཌིཊ་ཏོག་ཙམ་བྱེད་དགོས་ར། ལགས་སོ་ལྷན་རྒྱས། ད་ང་ད་ལྟ་ཀོ་ཧྥི་བཏུང་ཚར་ཡིན། ཨ་ནི་ད་གིན་ང་ཨེ་ཌིཊ་བྱེད་བསྡད་རྒྱུ་ཅིག་ཡོད་ར། དེ་ཚང་མ་ཚར་རྒྱུ་འདྲ་ཞིག་ཆགས་སོང་། ཨ་ནི་ང་ད་ལྟ་ལུས་རྩལ་བྱས་ཡིན། ཝོག་ཨའུཊ་བྱས་ཡིན་ར། ད་རིང་ང་སྐར་མ་30་གི་ཝོག་ཨའུཊ་རེད་ཤག་ཨ་ནི་ངེད་ཀྱི་ཝོག་ཨའུཊ་བྱས་དེ་ད་ལྟ་ཁོ་ལོ་ཝི་ཊིང་ཕལ་ཆེར་ཅིག་ཕིཊ་ནེས་དང་ཝོག་ཨའུཊ་སྒང་དོ་སྣང་ཡོད་པ་ཡིན་ན་ཧ་གོ་གི་རེད་བསམ་གི་འདུག་ར། གལ་སྲིད་མེད་པ་ཡིན་པ་ཡིན་ན་ཁོ་ལོ་ཝི་ཊིང་ལབ་ཀྱི་ཡོད་ར། ང་ཚོ་ཧོམ་བེ་སི་ཝོག་ཨའུཊ་ལབ་ད་ནང་ལ་བསྡད་ནས་སོ་སོའི་གི་ལུས་སྦྱོང་བྱེད་ཡ་འདྲ་ཅིག་དེ་འདྲ་འདྲ་ཅིག་བྱེད་མཁན་འགྲོ་གི་ཡོད་པ་ཡིན་ན་ཨ་ནི་མོ་གི་དེ་ཡག་པོ་ཡོད་རེད་ལབ་ནས་ཞུ་ཡ་ཡིན་པ། དེ་ལྷན་རྒྱས་ཚོ་ཡང་ཅིག་གལ་སྲིད་དོ་སྣང་བྱེད་ཀྱི་ཡོད་པ་ཡིན་ན་དེ་མོ་ལ་ཡང་དོ་སྣང་ཞིག་གནང་དང་ཡག་པོ་ཕན་ཐོགས་ཀྱི་འདུག་ལབ་ནས་ཞུ་ཡ་ཡིན་ར། ང་ལ་ད་དཔེ་ཕན་སོང་། ཉི་མ་ད་ང་མོ་ཕོ་ལོ་བྱས་ནས་ལོ་2་གཉིས་འདྲ་ཞིག་འགྲོ་གི་ཡོད་ར། ང་ལ་ནི་དཔེ་གྲུབ་འབྲས་ཡག་པོ་འདྲ་ཞིག་ཐོན་རྒྱུ་འདྲ་ཆགས་སོང་། ལྷན་རྒྱས་ཚོ་ཅིག་གཟིགས་དང་ར། ཨ་ནི་ལགས་སོ། ང་ལུས་རྩལ་ཏོག་ཙམ་བྱས། ཨ་ནི་སྐོར་ར་གསུམ་བརྒྱབ། གོམ་པ་སྐོར་ར་གསུམ་བརྒྱབ། ཨ་ནི་ང་ཁྲུས་འདྲ་ཞིག་བརྒྱབ། ཨ་ནི་དེ་ནས་ཡང་ག་རེ་ག་རེ་བྱེད་ཀྱི་འདུག་ལྷན་རྒྱས་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ར། འདུག་སེ་འདྲ་ཞིག་ཡིན། ལགས་སོ་ལྷན་རྒྱས། ད་ང་ད་ལྟ་ཝོག་ཨའུཊ་ཚར་སོང་། ལུས་རྩལ་ཚར་སོང་། ཆུ་ཚོད་ཕྱེད་ཀ་ཆུ་ཚོད་ཕྱེད་ཀ་ཕྱིན་ཡོད་ར། ད་ལྟ་ཆུ་ཚོད་7་པ་རེད་ཤག་ད་ང་ད་ལྟ་ཆུ་བཏུང་བསྡད་ཡོད། དེ་ནང་ལ་apple cider vinegar with mother vinegar ཆོག་ཆོག་ཡོད་ར། དེ་བླུགས་བཞག་ཡོད་རེད། དེ་ཡང་བཏུང་ཡ་འགོ་བཙུགས་ནས་ལོ་གཅིག་ལྷག་ཙམ་ཞིག་འགྲོ་གི་ཡོད། རྟག་པར་བཏུང་བསྡད་འགྲོ་གི་ཡོད་ར། དེ་བཏུང་སྐོར་ར་གོམ་པ་སྐོར་ར་གསུམ་ཙམ་ཞིག་བརྒྱབ། ད་རེས་ད་ལྟ་ཆུ་ཚོད་7་པར་འདུག་ར། ད་རེས་གུང་སེང་ཡིན་ཙང་སྐོར་ར་ཞིག་རྒྱག་འགྲོ་བ་རེད་བྱས་ནས་ཁེལ་ཡོད་མ་རེད་ར། ཨོ་ཁེ། གཞན་པ་ནམ་རྒྱུན་ཡིན་ན་ཡང་ཅིག་འགྲོ་ཅིག་མ་ཕྱིན་ན་འཛིན་གྲྭར་ཕྱི་དྲགས་ཡ་ལས་འགྲོ་གི་ཡོད་ར། ད་གཟའ་ཉི་མ་ཡིན་འདྲ་རོ་ཞིག་ཆགས་བསྡད་ཡོད། ད་ཕར་སྐོར་ར་གསུམ་བརྒྱབ་ཚུར་སླེབས་ང་ཁྲུས་ཤིག་བརྒྱབ། དེ་ནས་ང་ཡང་བརྙན་ཐུང་གི་ལས་ཀ་ཅིག་དང་དྲ་ཐོག་འཛིན་གྲྭ་གི་ཡང་དེ་ཡང་མ་འགྲིག་ཡ་ཁ་ཤས་ཤིག་ཡོད་པ་དེ་ཚོ་གྲ་སྒྲིག་འགྲོ་བྱས་འགྲོ་འདུག་སེ་འགྲོ་ཞིག་ཨ་ནི་ལྷན་རྒྱས་མུ་མཐུད་ནས་གཟིགས་རོགས་གནང་ལབ་ཞུ་ཡ་ཡིན་ར། ལགས་སོ། ཨ་ནི་ད། ཡིན་སྟོན་གྱི་སྟོན་གྱི་བྱེད་དགོས་ར། སོ་ད་ང་སྐོར་ར་འགྲོ་བསྡད་ཡོད། ཉི་མ་ཚ་བོ་ཆགས་འགོ་ཚུགས་ཚར་སོང་ཙང་ང་སྐོར་ར་གསུམ་མ་ཞིག་བྱས་མེད། དགོན་པ། ང་ཚོའི་དགོན་པའི་མིང་ལ་ཨེ་ཝམ་འཕགས་ཡུལ་ནུབ་ཆེན་གནམ་ལྕགས་དགོན་ལབ་ར། དེ་སྐད་ཆ་དྲི་མཁན་ཁ་ཤས་འདུག་དགོན་པ་མིང་ག་རེ་རེད་ལབ་ནས། ཨ་ནི་སྤྲུལ་སྐུ་གསང་སྔགས་རིན་པོ་ཆེའི་དགོན་པ་རེད། པུ་ལི་ཚུ་མོ་ཊ་སྒང་ལ། ཧའི། ཞོགས་པ་བདེ་ལེགས། ལགས་སོ་ལྷན་རྒྱས། ཨ་ནི་ང་སྐོར་ར་རྒྱག་འོ་ར། སྐོར་ར་རྒྱག་དུས་ཚང་མ་ལ་ཨེ་འདྲ་ཁ་པར་འཁྱེར་འགྲོ་དེ་ནས་ཁྱེད་ཚོ་བྱེད་ས་རེད། ཨ་ནི་ལགས་སོ་མཇལ་ཡོང་། ཨོ་ཁེ། ང་ཐེངས་ཀྱི་སྐོར་ར་ལ་འགྲོ་དུས་ཙམ་པ་ལ་དགོན་པ་སྐོར་ར་གསུམ་བརྒྱབ། དེ་ནས་ཕྱི་ལོགས་ལ་ཐད་ཀར་གོམ་པ་འགྲོ་འཇམ་ཉལ་འགྲོ་སོང་། ཨ་ནི་འདི་ང་ཚོ་ཕྱི་ལོགས་ནས་དགོན་པ་ཨེ་འདྲ་འགྲོ་ཞིག་མཐོང་གི་རེད། ད་ཁྱེད་ཚོ་ཡོད་ཀྱི་རོ། ང་དེ་ནས་ག་དུས་ནས་འདུག་སེ་ཡར་འགྲོ་རོ། དགོན་པ་ཨེ་འདྲ་ང་ཚོ་སྤྲེའུ་པགས་པ་གི་ལྟད་མོ་བྱེད་ཡ་ར། ལེའུ་བྱེད་ཡ་དེ་འདྲའི་འགྲོ་ཅིག་ལྷ་ཁང་ལྷ་ཡུལ་ལ་ཅིག་སྤྲིན་པ་འགྲོ་སྒང་ལ་དགོན་པ་འགྲོ་དང་ལྷ་ཁང་འགྲོ་ཆགས་འདུག་ར། དེ་འདྲ་ཡིན་པས་ཅིག་ཚོར་སྣང་འགྲོ་ཞིག་བྲིས་འདུག་ཧ་གོ་མ་སོང་ཡ། ཨེ་འདྲའི་འགྲོ་ཅིག་རེད་འདུག་ད་ང་ད་ལྟ་ཚུར་ཤག་ལ་སླེབས་ཚར་ཡིན། ཞོགས་པ་གི་ལུས་རྩལ་བྱེད་ཡ་འགྲོ་དང་ཅིག་ཡོད་ར་ཚང་མ་ཚར་སོང་། ཨ་ནི་ང་ད་ལྟ་ཇིན་ཇར་སྒ་སྐྱ་ཡོད་ར། སྒ་སྐྱ་ཡར་བསྐོལ། ཨ་ནི་ང་རང་ཧ་ནི་ཇིན་ཇར་ལེ་མོན་ཊི་འདྲ་བོ་ཅིག་བཟོས་ཡིན། ཨ་ནི་དེ་ཅིག་འཐུང་། དེ་བཏུང་ལ་ནས་དང་པོ་དེ་གྲང་མོ་མ་ཆགས་བར་དུ་མོང་ནང་ལུང་བཞག་ར། ཨ་ནི་ང་ཁྲུས་རྒྱབ་ཚུར་སླེབས་དེ་བཏུང་། ཨ་ནི་rest of the ལས་ཀ་དེ་ཚོ་བྱས་ཡིན། ལགས་སོ། The time you put on my shirt by mistake. ཨོ་ཁེ། ད་ཡང་འདི་འདིར་འདིར་བ། ང་ཁ་སང་ཨི་ལེག་ཊི་རིག་ཀེ་ཊལ་ཡོད་ར། དེ་གློག་ག་ཅིག་འདི་བྱས་ཡོད་ར། ཁུ་དེ་འདུག་ད་འདི་ང་འཕྲོ་བརླག་འགྲོ། ཨ་ནི་ང་གསར་པ་ཅིག་མངགས་ཡིན་པ། དེ་བར་དུ་ང་རའི་སི་ཀུ་ཀར་ནང་ལ་ཆུ་བསྐོལ་ད་དེ་ཇིན་ཇར་བསྐོལ་ད་ཚང་མ་འདི་རང་ནང་བྱེད་བསྡད་ཡོད་ད། ལགས་སོ། ད་སྟ་དེ་ཅིག་ཇིན་ཇར་ཆུ་དེ་ཡ་དེ་ཁྱོད་ཆོས་བྱས། ཨ་ནི་དེ་བར་དུ་ང་དེ་ད་ང་འདི་ལྟ་དེ་Big Bang Theory ལབ་ནི་འདི་ལྟ་དེ་ཡོད་དེ་ར། ཨ་ནི་དུས་ཚོད་སྟོང་པ་འགྲོ་ག་དེ་ཆའོ་རེ་ཅི་ནས་ང་འདི་འགྲོ་ཞིག་ལྟ། ཨ་ནི་སྟོན་གི་སྟོན་གི་བྱེད་འོ། སྟོན་གི་སྟོན་གི་བྱེད་འོ། ད་ནི་ངས་ད་ང་དེ་འདྲ་བི་ཌི་ཡོ་བརྙན་ཐུང་ཅིག་བཟོ་ཡ་ཡིན། ཨ་ནི་ཀེམ་ར་གྲ་སྒྲིག་ཡོད། མའིག་གྲ་སྒྲིག་ཡོད། ཡིན་ནའི་འདི་ཚུར་གོ་ཞེས་པ་སོང་ཙང་ང་འདི་གོ་ནི་ཇར་སི་འགྲོ་ཏིས་ཅི་སྦྱར། ཨ་ནི་བརྙན་ཐུང་བཟོ་ཡ་གྲ་སྒྲིག་བྱེད་ཀྱི་ཡིན། ཁེ། ལགས་སོ། ད་ཚར་སོང་། ད་བརྙན་ཐུང་བཟོ་ཡིན་འདིར་བ། ངས་དེ་ཀེམ་ར་དེ་སེ་ཊ་ཨབ་ཅིག་བྱེད། ངའི་behind the scene ད་དེ་སྟོན་གི་སྟོན་གི་འགྲོ་ཞིག་བྱེད་གོ། Oops. Okay. ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ལགས་སོ་ལྷན་རྒྱས། ད་ང་བརྙན་ཐུང་བཟོ་ཚར་ཡིན། ད་འདི་ཕར་ཨེ་ཌིཊ་ཏིས་ཅིག་བྱེད་དགོས་ཡོད། ད་ལྟ་བརྙན་ཐུང་འདི་ཡང་ཨེ་ཌིཊ་ཏིས་ཅིག་བྱེད་དགོས་ཡོད། འདི་མཉམ་དུ་ལ་ང་ད་ག་རེ་ལྷག་བསྡད་ཡོད་ཞུས་པ་ཡིན་ན། དྲ་ཐོག་འཛིན་གྲྭ་གི་སློབ་ཚན་ཡང་མ་ཏིས་ཅིག་ག་འདྲ་རོ་ཞུས་མེད་རོ་ཞིག་ལྟ་དགོས་ཡོད། ཨ་ནི་གྲོ་ཞིབ་བརྫིས། ཨ་ཊ་བརྫིས་རོ། བག་ལེབ་བཟོ་ཡ་གྲ་སྒྲིག་རོ་ཞིག་བྱེད། ཨ་ནི་ཉིན་མོ་ཆ་ཚ་རེ་ང་ཞོགས་ཇ་ཟ་མེད་རོ། ནམ་རྒྱུན་ནས་ཟ་གི་ཡོད་མེད། ཨ་ནི་དེ་ཡིན་ན་ཡང་ཅིག་རོགས་པ་གིས་ནམ་རྒྱུན་ཅིག་ཞོགས་ཇ་ཟ་དགོས་རེད་ལབ་ཀྱི་ཡོད་ར། འདི་སྒང་ལ་ད་ཟ་གི་ཡོད་ལབ་འགྲོ་ཞིག་ཏུ་ཟ་དགོས་བསམ་སོང་། ད་ཡིན་ན་ཡང་ཡོང་ཡ་མ་རེད་ཤག་ཅིག་ཞོགས་ཇ་ད་ང་ཟ་ཐུབ་ཀྱི་མི་འདུག་ར། ཨ་ནི་ཉིན་གུང་ཁ་ལག་ཁ་ཐུག་ཟ་ཡ་འགྲོ་ཞིག་ཨ་ནི་འདུག་སེ་འགྲོ་ཞིག་ཚར་བ་ཡིན། ཆུ་ཚོད་ད་ལྟ་10་དང་ཕྱེད་ཀ་འགྲོ་ཞིག་རེད་ཤག་ར། ཏག་ཏག་འགྲོ་ཞིག་ཆགས་ས་རེད། ཆུ་ཚོད་1་དང་ཕྱེད་ཀ་ལྷག་འདུག་ར། འདི་ནང་ལོགས་ལ་ང་བརྙན་ཐུང་གཅིག་གི་ཕྱོགས་སྒྲིག་བྱེད་ཐུབ་རེད་བསམ་གྱི་འདུག་ར། ཨེ་ཌིཊ་བྱེད་ཐུབ་རེད་བསམ་གྱི་འདུག་ཨ་ནི་མཉམ་དུ་ལ་འཛིན་གྲྭ་ཡང་མ་དྲ་ཐོག་གི་ཏིས་ཅིག་ད་འདུག་སེ་འགྲོ་ཅིག་ངས་ཨ་ཅེ་ཞོགས་པ་ད་more or less མང་ཉུང་ཅིག་མ་གཏོགས་ལ་ཉི་མ་རྟག་པར་དེ་འདྲའི་འགྲོ་ཅིག་རང་རེད། འཛིན་གྲྭ་འགྲོ་ཡ་གི་དུས་ཚོད་འདི་ཕར་ཕུད་ནས་རེད་ར། ལགས་སོ་ལྷན་རྒྱས། ཨ་ནི་འདི་རང་ཙམ་ཡིན། བརྙན་ཐུང་ལྷན་རྒྱས་ཚོ་གི་ཐུགས་སྤྲོ་བྱུང་ཡ་གི་རེ་བ་བྱེད་ཀྱི་ཡོད། ཅིག་ཞུ་ཞུ་འགྲོ་ད་གལ་ཡོད་མ་རེད་ར། ནམ་རྒྱུན་ནས་དགོན་པ་ནང་ལ་ཡག་བྱེད་དུས་ད་དེ་འདྲའི་འགྲོ་ཅིག་རང་རེད། ཨ་ནི་ལགས་སོ་ལྷན་རྒྱས་ཚོ། ད་ངེད་ཀྱི་གླེང་ཚོ་མང་པོ་ཉོག་མ་བཅུག་གོ། ཨ་ནི་ལགས་སོ་ལྷན་རྒྱས་ཚང་མ་ལྕགས་པོ་གནང་རོགས་གནང་། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། རྗེས་མ་གི་བརྙན་ཐུང་འདི་ང་ཚོ་གི་སློབ་ཚན་བརྙན་ཐུང་ཆགས་བསྡད་ཡོད། ཨ་ནི་ལྷན་རྒྱས་ཚོ་གིས་ཡིན་གཅིག་གཟིགས་རོགས་གནང་ཞུ་ཡ་རོ། ལགས་སོ་ལྷན་རྒྱས། ཨ་ནི་ལྕགས་པོ་ཞུ་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱང་ནས་ཞུ་རོགས་གནང་། ལགས་སོ།